རྟ་ལོག་ལ་ཐེངས་མ་བརྒྱད་གངས་སྐོར། སངས་རྒྱས་སྨན་བླའི་ཕོ་བྲང་། གྲོགས་པོ་ཡང་ཕྱུ་པ་ཞེ་དྲག་གྱོན་འདུག་ད། དངོས་གནས་གྱོན་འདུག་ཕ་ཡུལ་ག་ནས་རེད་ས། ཕ་ཡུལ་ཀིར་ཀི་ཚ་ཁ། ཀིར་ཀི་ཚ་ཁ། བདེ་སྐྱིད། ཀིར་ཀི། ཀིར་ཀི་ག་བ་རེད། འདི་ག་རེ་ཤན་རེད། བོད་ཀྱི་ཤན། བོད་ཀྱི་ཤན། གཞིས་ཀ་རྩེ་རེད། མ་མ་མ། ནི། ང་གི་མངའ་རིས་ནས་རེད། མངའ་རིས། འོ་དེ། ད་ང་ཚོ་ཆོས་གྲོགས་མང་པོ་ཐུག་འདུག་ད་སྐོར་ར་ལ། རོ། གྲོགས་པོ་གཅིག་པོ་ཡིན་པས་རོགས་པ་ཡོད། ང་དང་ངའི་ཨ་མ་གཉིས། ཨ་ལས། གྲོགས་པོ་དང་ཨ་མ་མཉམ་དུ་རེད་བ། ད་གྲོགས་པོའི་ཨ་མ་ཞབས་ཕྱི་ལྷད་མེད་ཞུ་གི་ཡོད་ས་རེད། རེད་བ། ད་ག་རེད་རེད། ད་གྲོགས་པོ་དངོས་གནས་ཨ་མའི་དྲིན་ལན་འཇལ་རང་རེད་འདུག་རེད་བ། ཨ་མའི་དྲིན་ལན་འཇལ་གྱི་ཡོད་རེད་ད། ཨ་ནི་ཨ་མ་ལ་དྲིན་ལན་ཡག་པོ་འཇལ། ཞབས་ཕྱི་ཡག་པོ་ཞུ་དགོས་འདུག་རེད་བ། རེད་མ་རེད། ད་ཕ་མ་ལ་དེ་རྩ་ཆེན་པོ་རེད་བ། ད་རེས་བུ་ཆུང་མཚན་ག་རེ། མཚན་ག་རེ། མིང་ག་རེ། མིང་ལ་རིན་ཆེན་བཟང་པོ་ཟེར། རིན་ཆེན། ཨོ་མིང་རྩེ་གྲ་འདུག་ནི་རིན་ཆེན་བཟང་པོ་ཟེར། དངོས་གནས་རིན་ཆེན་བཟང་པོ། ད་ལྟ་བོད་ཀྱི་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་མཁན་ཡོད་རེད་ད། ཨོ་ད་དངོས་གནས་ཁོ་རང་ཡང་ཁོང་མཚན་ཁོ་རང་ཞེ་པོ་ཞིག་རེད་ཤག་ཁྱེད་རང་། ནས། ཡ་ཡ། ད་ང་དེ་གནས་སྐོར། གངས་རི་གནས་སྐོར་སླེབས་ཡིན་པ། འདི་འདྲའི་ཕྱི་རྒྱལ་དེ་འདྲའི་ཁྲིད་ནས། འོ་དེ་འདྲ་རེད་ད། ཁོང་ཚོ་ད་ལྟ་སྔོན་ལ་བཏང་ཤག་ཡང་ཁོང་ཚོ་མཉམ་དུ་འགྲོ་ན་ཁོང་ཚོ་འགྲོ་ཞེ་དྲག་ཐུབ་མ་རེད་བ། ཁོང་ཚོ་མགྱོགས་པོ་སྔོན་ལ་བཏང་། ཆུ་ཚོད་1-2་སྔོན་ལ་བཏང་། ང་རང་ལྷོད་ལྷོད་བྱས་ནས་སླེབས་ཀྱི་ཡོད། ཡང་ཁོང་ཚོ་མཉམ་དུ་འགྲོ་ན་ཁོང་ཚོ་ཡང་སྙིང་རྗེ་བྲེལ་བ་བཟོ་རུ་བྲེལ་བ་ལངས་པ་བཟོ་རུ་ཆགས་ཀྱི་འདུག་བ། ཁོ་རང་ཚོ་སྔོན་ལ་ལྷོད་ལྷོད་བཏང་། ང་མར་སླེབས། གཞུག་ལ་སླེབས་ཙི་འདི་རེད། ཨ་ནི་གངས་རི་ལ་གནས་སྐོར་ཐེངས་མ་ག་ཚོད་རེད་ད། ད་ཐེངས་མ་ཨེ་སྐོར་ན་བརྒྱད། ཐེངས་མ་བརྒྱད། ཨོའི་ད་དཀོན་མཆོག་སྐད་གྲགས་རེད་ད། དངོས་གནས་རེད། རིན་ཆེན་བཟང་པོ་གིས་གངས་རི་ཐེ་གོ་གར་ས་སྐོར་ར་ཐེངས་མ་བརྒྱད་ད་ལོ་རེད། ད་ལོ། ཨོ་རྟ་ལོག་ལ་ཐེངས་མ་བརྒྱད་གངས་སྐོར། དཔེ་རེད་དངོས་གནས་རིན་ཆེན་བཟང་པོ། ནི། ཨ་མ། ད་ང་ཚོ་གངས་སྐོར་ཐེངས་མ་གཅིག་ལས་སླེབས་ཐུབ་མ་སོང་། ང་ཚོ་ཡང་བསྡད་ཡོང་བ་ལ་པ་སི་ཞུས་ཆོག་མཆན་ཞུས་མང་པོ་བྱས་ནས་སླེབས་འོང་། ང་བལ་ཡུལ་ནས་རེད། བལ་ཡུལ་ནས། ཨོ་བལ་ཡུལ་ནས་ཡར་སླེབས་དུས་ཡ་ཧུར་དྲག་པོ་བྱས་ཆོག་མཆན་ཞུས་སླེབས་འོང་རེད་བ། ཨོ་དེ་འདྲ་རེད་ད། ང་ཚོ་དབྱིན་ཇི་ཁྲིད་མཁན་རེད་ཡ་མ། ཡུལ་སྐོར་དང་ནི་གནས་སྐོར་དང་དེ་འདྲ། ད་རིང་ང་ཚོ་གངས་རི་ལ་ཁྲིད་སླེབས་རེད། ཁོང་ཚོ་ཡུ་ནན་རེད། ཝེད་ནམ། ཡུ་ནན་ཧ་གོ་རོ། ཨོ་དེ་ཚོ་རེད། ཨོ་ད་ད་རིང་དངོས་གནས་དགའ་བོ་བྱུང་། རིན་ཆེན་བཟང་པོ་ལམ་ཁ་ལ་ཐུག་དངོས་གནས་འདི་ག་ལ་ཕྱུ་པ་ལྟར་སོ་ཞིག་གྱོན་དཔེ་རེད་ད། ཨ་མ་རེད། དེ་ཨ་མ་དེ་རེད་དེ། རིན་ཆེན་བཟང་པོའི་ཨ་མ། ཡ་ཡ། ཨ་མ་བཀྲ་ཤིས་བདེ་ལེགས། ཡ། ཨོ་ད་ང་རང་གི་གློག་བརྙན་གཙོ་བོ་འདི་ངེད་ཀྱི་སྐད་འདི་དབུས་སྐད་ནང་རྒྱག་བཞག་གི་ཡོད། གང་ཡིན་ཟེར་ན། ཨ་ནི་ང་རང་གི་ཕ་མ་ཡི་བགྲེས་པོ་གཉིས་ཁོང་རྣམ་པ་གཉིས་ཡིན་ན་ཡང་དབྱིན་ཇི་དང་དེ་འདྲ་ཤེས་ཀྱི་མེད་དུས་ཙམ་པ། ཨ་ནི་ཁོ་འདི་ག་ལ་ལོ་རྒན་ལོ་ཆེན་པོ་ཡིན་དུས་ཙམ་པ། ཨ་ནི་གཟུགས་པོ་གིས་ལྕོགས་ཀྱི་མ་རེད་བ། ས་ཆ་མང་པོ་གནས་དེ་འདྲ་འགྲོ་ཡ་ལ། བྱས་ཙང་ཡང་ངེད་ཀྱི་འདི་གློག་བརྙན་བརྒྱུད་ནས་ཁོང་རྣམ་པ་གཉིས་ལ་ངོ་སྤྲོད་དང་བྱིན་རླབས་ཕུལ་ཡ་དེ་འདྲ་ཡིན། གློག་བརྙན་འདི་ཚོ་ཚང་མ་ཨ་ནི་ཕ་མ་གཉིས་ལ་དམིགས་ནས་དེ་འདྲ་རང་བཟོ་གི་ཡོད། ད་རྐང་པ་གཅིག་བཀྲུས་ནས་ལྷོད་ལྷོད་བྱས་ནས་ད་དེ་རིང་། དེ་རིང་འདི་དུས་ཚོད་ཡག་པོ་བྱས། གངས་རིན་པོ་ཆེན་གྱི་རི་སྐོར་ཉིན་གཉིས་པ་དེ་རེད་དེ་རིང་། ད་ལྟ་འདི་ས་ཆ་སྐྱིད་པོ་བྱས། སྤང་ཁ་བྱས། ཨ་ནི་རྩྭ་ཡོད་པ་བྱས་ནས་མེ་ཏོག་སྙིང་རྗེ་མོ་ཤར་བ། དེ་ནས་འདི་ཆུ་དེ་འདྲ་རྒྱུག་པ། ཨོ་དེ་འདྲ། ཨ་ནི་ཕ་རི་ལ་གཡག་དང་འབྲི་དེ་འདྲ་འཚོ་བསྡད་པ་དེ་འདྲ་འདུག་བྱས་ཙང་དེ་རྐང་པ་གཅིག་སྤང་། ཨ་ནི་ལྷོད་ལྷོད་བསྡད་བཞག་ཡོད། ད་ད་ལྟ་ཡོད་ས་དེ་ག་རེ་ཟ། གངས་རིན་པོ་ཆེ་གི་ཤར་གྱི་ཕྱོགས་ཀྱི་ཆ་དེ་གི་ཡོད་རེད། ད་ཤར་དང་བྱང་བར་དེ་རེད་ད་ལྟ་དེ། ཨ་ནི་དེ་རིང་ངེད་ཀྱི་སྐུ་མགྲོན་ཝེད་ནམ་དེ་ཚོ་19་ང་ཚོ་ཡོད། ང་ཚོ་བསྡོམས་ནས་མི་20། ཁོང་ཚོ་ཚང་མ་མར་སྔོན་ལ་མར་བཏང་། ལྷོད་ལྷོད་བྱས་ནས། ང་རང་འདིར་ལྷོད་ལྷོད་བྱས་ནས་དེ་ཅིག་རྐང་པ་བཀྲུས་སྡོད། ད་དེ་རིང་གཙོ་བོ་ལས་ཀ་འདི་སྒྲོལ་མ་ལ། གངས་རིན་པོ་ཆེ་གི་དཀའ་ལས་ཁག་ཤོས་ས་ཆ་འདི་སྒྲོལ་མ་ལ་རེད། སྒྲོལ་མ་ལ་འདི་ཕར་སྐོར་ར་འཁྱེར་ཚར་རེད། སྐོར་ར་ཐེབས་ཚར་སོང་། ཨ་ནི་སྒྲོལ་མ་ལ་འདི་ཡང་མཐོ་ཚད་ 5600་དེ་འདྲ་ཡོད་རེད་བ། ཨ་ནི་ཡང་ཁ་ཅིག་འདི་ནས་འགྲོ་མ་ཐུབ་ཡ་དང་ཁ་ཅིག་ད་ཨོག་སི་ཇན་མ་འདང་བ་དང་། ཨ་ནི་དེ་འདྲས་ཀྱི་ཅིག་དཀའ་ལས་ཡོད་དུས་ཙམ་པ་ཨ་ནི་ད་རིང་ཚང་མ་ལེགས་གྲུབ་བྱུང་བ་དང་དེ་འདྲས་བྱས། ད་ཁོ་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་ནས་ནི་མ། ད་རིང་ང་ཚོ་བསྡད་ས་དེ་རྫུ་འཕྲུལ་ཕུག་རེད། དེ་ནས་མར་འགྲོ་དུས་ཙམ་པ་ད་ལྟ་གངས་རི་གི་ལྷོ་དང་ཤར་གྱི་མཚམས་ལ་ནི་རྫུ་འཕྲུལ་ཕུག་ལབ་ནས་ཨ་ནི་དེ་ལ་མགྲོན་ཁང་དེ་ཚོ་ཡོད་རེད། ང་ཚོ་བསྡད་དེ་རེད། སྤྱིར་བཏང་གི་ད་མིང་རྫུ་འཕྲུལ་ཕུག་ཟེར་དེ་རྒྱུ་མཚན་བཏགས་དགོས་དེ་ད་དེ་ལ་གངས་རིན་པོ་ཆེ་འདི་ལ་གནས་རྩ་ཆེན་པོ་ཡིན་པ་སོང་ཙང་ལྷག་པར་དུ་ཨ་ནི་དེ་ལ་ང་རང་ཚོའི་གི་ཐག་ཉེ་ས་ད་སོ་སོའི་གི་ནས་ཅིག་དད་པ་བྱེད་ས་དང་ཡིད་སྨོན་འཁྲུངས་ས་གཙོ་བོ་ཅིག་ད་ལྟ་རྗེ་བཙུན་མི་ལ་ཆགས་བསྡད་ཡོད་རེད་བ། རྗེ་བཙུན་མི་ལ་རས་པ་ཁོང་གིས་ཨ་ནི་རྫུ་འཕྲུལ་སྟོན་པའི་ཨ་ནི་གནས་དེ་ལ་གངས་རི་གངས་སྐོར་ལ་ཡག་མང་པོ་ཡོད་རེད། མཇལ་ཡོད་རེད། གཅིག་གཙོ་བོ་གཅིག་དེ་ཨ་ནི་རྫུ་འཕྲུལ་ཕུག་ཟེར་དེ་རེད། ད་རིང་རྫུ་འཕྲུལ་ཕུག་དེ་ད་ད་རིང་ང་ཚོ་མ་གིའི་དེའི་གཡས་གཡོན་ལ་མགྲོན་ཁང་དེ་བྱས། འོ་དེ་འདྲ་རེད། སྤང་ཁ་དེ་ཚོ་ལ་དངོས་གནས་མེ་ཏོག་དེ་ཚོ་དཔེ་ཡག་པོ་ཤར་ཤག་སྤྱིར་བཏང་ད་ལྟ་དེ་ནས་མར་འགྲོ་བ་ཡིན་ན་ཨ་ནི། ག་རེ་ཟེར་ད་ལྟ་སངས་རྒྱས་སྨན་བླ་གི་ཕོ་བྲང་མཇལ་གྱི་ཡོད་རེད། དེ་ནས་མར་ཨ་ནི་སངས་རྒྱས་སྨན་བླ་དེ་ཨ་ནི་ད་ལྟ་གངས་རིན་པོ་ཆེ་གི་གཡས་གཡོན་ལ་ཨ་ནི་ཁོང་གི་ཕོ་བྲང་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་གི་གངས་རི་དེ་ས་མཐོ་བའི་གི་གནས་དང་ལྷག་པར་དུ་ཨ་ནི་ག་རེ་ཟེར་ད་ཅིག་ང་རང་ཚོ་ད་ཡུལ་ག་རང་ཚོ་ག་འདྲས་ལབ་དགོས་རེད། ད་ཞིང་ཁམས་ཟེར་ན་མི་འདུག་ད་ཞིང་ཁམས་རེད་བ། ང་རང་ཚོ་མི་ཡུལ་ང་རང་ཚོ་ཆ་བཞག་ན་འདི་ཞིང་ཁམས་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ས་ཆ་གྲང་མོ་དེ་འདྲས་ལ་ཡང་སྨན་རྩྭ་དེ་ཚོ་ཏོག་ཙམ་ཅིག་ག་འདྲ་སྐྱེ་གི་ཡོད་རེད་ཟེར་ན་ས་གྲང་བའི་གི་སྨན་རྩྭ་ད་དེ་འདྲ་སྐྱེ་བསྡད་ཀྱི་ཡོད་རེད། ནམ་རྒྱུན་གངས་ལ་མེ་ཏོག་སུ་རོ་དང་ཡང་ཅིག་ད་དབྱར་རྩྭ་དགུན་འབུ་དེ་བ་སྐྱེ་གི་ཡོད་མེད་ངས་བརྗེད་མི་ཤེས། ད་ཡིན་འདྲ་དེ་པ་རང་གི་ཧ་གོ་བ། ཨ་ནི་གངས་བལ་ཟེར་ཡ་དང་སྤང་རྒྱན་མེ་ཏོག་སུ་རོ་དང་ཨ་ནི་སྤང་སྤོས་དང་དེ་འདྲའི་གི་ད་སྨན་རྩྭ་ང་རང་མ་ཤེས་པ་མང་པོ་ཡོད་སྐྱེ་གི་ཡོད་རེད། དེ་ཚོ་ཚང་མ་ད་སྤྱིར་བཏང་གི་ཚ་གདུག་གི་ནད་གཉིས་ནང་ནས་གྲང་བའི་གི་ནད་དེ་ཚོ་གི་སྨན་མང་ཆེ་དེ་འདྲའི་གི་སྐྱེ་གི་ཡོད་ས་རེད་བ། བྱས་ཙང་གཙོ་བོ་འདི་ས་སངས་རྒྱས་སྨན་བླ་གི་ཕོ་བྲང་དེ་དེ་ལ་ཡོད་རྒྱུ་མཚན་གཅིག་དེ་འདྲ་ཡིན་ས། འདི་ནང་བཞིན་གྱི་ད་གཡུ་ཐོག་ཡོན་ཏན་མགོན་པོ་ཁོང་ལ་སོགས་པ་ཁོང་རྣམ་པ་མང་པོ་ཅིག་དེར་ཕེབས་པ་ཞལ་མཇལ་བ་དེ་ད་གོ་བཤད་མི་དགོས་པ་དེ་འདྲ་རེད། འོ་དེ་འདྲ་རེད། ཨ་ཡ། ད་སྤྱིར་བཏང་གི་དེ་འདྲའི་གི་རི་གི་བཀོད་པ་དེ་ཚོ་ལྟ་བ་ཡིན་ན་རེད་བ། གངས་རི་གི་ད་གནས་སྐོར་འགྲོ་དུས་ཨ་ནི་རི་ལ་དངོས་གནས་ཀྱི་སོ་སོ་ལ་མཇལ་དགོས་ཡ་དེ་འདྲ་མང་པོ་རི་གི་ག་རེ་ཟེར་བྲག་གི་བཀོད་པ་དེ་འདྲ་ཡག་པོ་དེ་འདྲ་མཇལ་གྱི་འདུག་དཔེ་བྱས་ན་འདི་འགྲམ་དེ་ལ་ད་ལྟ་ཀརྨ་པ་གི་དབུ་དང་ཡང་ཐག་རིང་པོ་ནས་བྱས་ན་ཡང་རྗེ་བཙུན་མི་ལ་དེ་འདྲའི་ཅིག་གི་བཞུགས་བསྡད་པ་དེ་འདྲ་མཇལ་ཡ་ཡོད་རེད། ད་རིང་ཡང་ན་ནིང་ལོ་སྔོན་མའི་སྐབས་ལ་ཡང་འདི་འདྲའི་རྗེ་བཙུན་མི་ལ་འདི་འདྲའི་བཞུགས་པ་ཐེངས་མ་གཉིས་མཇལ་སོང་། སྐོར་ར་ལ་གངས་སྐོར་ལ། ད་ད་རིང་ཡང་གསར་པ་ཅིག་དེ་ག་རེ་ཟེར་སྒྲོལ་མ་ལགས་ཀྱི་ཡར་རྒྱབ་དེ་ལ་ཡང་རྗེ་བཙུན་མི་ལ་འདི་འདྲའི་བཞུགས་པ་དཔེ་གསལ་པོ་ཅིག་སྒོམ་ཐག་ཆོད་པ་ཞིག་དེ་འདྲའི་ཡག་པོ་མཇལ་གྱི་འདུག་ཨ་ནི་པར་ཆས་ཡག་པོ་མེད་པས་ངས་པར་ལེན་ཐབས་ཤེས་བྱས་ཡིན་ཏེ་གསལ་པོ་ཞེ་དྲག་མཇལ་གྱི་མི་འདུག་ད་ང་ཚོ་ནམ་རྒྱུན་མིག་ནས་ཁ་ཐུག་མཇལ་བ་ཡིན་ན་དཔེ་གསལ་པོ་མཇལ་དེ་འདྲ་རེད་ཤག་ད་གང་ལྟར་ཡང་དེ་འདྲའི་གི་ཧང་སང་ཡ་རྡོ་གི་བཀོད་པ་རང་བྱུང་དེ་འདྲ་མཇལ་འདུག་སྤྱིར་བཏང་འདི་ད་ཡོང་ཆོག་གི་རེད་བ། གནས་བཟང་པོ་དེ་འདྲ་ལ་དེ་འདྲ་ཡིན་ད། ཨོ་ད་ང་ཚོ་འདི་ནས་མར་འགྲོ་རོ། ད་ཆར་པ་ཅིག་སིབ་སིབ་ཅིག་རྒྱག་གི་འདུག་ཨ་ནི་ད་ང་ཚོ་འགྲོ་བ་བྱས། ད་སྤྱིར་བཏང་གི་ད་འདི་ནང་ལ་ས་ཆ་འདི་ཚོ་དངོས་གནས་ཀྱི་ཡིད་དུ་འོང་བ་བདེ་བ་ཅན་གྱི་ཞིང་ཁམས་རང་རེད། ད་ཅིག་དྭངས་གཙང་གི་ཆུ་བོ་བབས་པ། ཨ་ནི་འདི་ཡང་གངས་རིན་པོ་ཆེ་གི་སྐོར་ལམ་ལ་རོ། ཨ་ནི་དེ་འདྲའི་གི་སྒོ་ཕྱུགས་སེམས་ཅན་ད་དངོས་གནས་ཀྱི་གཡག་དང་འབྲི། འོ་དེ་འདྲའི་གི་དཔེ་ཕུན་སུམ་ཚོགས་པ། འདི་ནང་བཞིན་གྱི་ད་སྨན་རྩྭ་བཟང་བ། ཨ་ནི་དེ་འདྲའི་གི་གནས་ཕུན་སུམ་ཚོགས་པ་རེད་ཤག་ཨ་ནི་ད་ལྟ་དེ་ང་ཚོ་མཇལ་དེ་ད་དེ་གངས་རི་གི་ག་རེ་ཟ་ཤར་ངོས་ཀྱི་དེ་རེད། ཨ་ནི་ང་རང་ཚོ་གངས་སྐོར་ལ་ཕེབས་པའི་སྐབས་ལ་ད་སྐོར་ར་ལ་ཨ་ནི་ཁག་ཅིག་ད་ང་རང་ཚོ་སྐོར་ར་རྒྱབ་པའི་སྐབས་ལ་ཅིག་དཀའ་ལས་ཁག་པ་དང་གྲོད་ཁོག་ལྟོགས་པ་དེ་འདྲས་ཀྱི་དཀའ་ལས་ཡོད་པ་ན་ཁོ་རང་ཚོ་ཟ་ཁང་དང་མགྲོན་ཁང་ཚང་མ་ཅིག་གྲ་སྒྲིག་ཡོད་པ་དེ་འདྲས་རེད་དོ། འོ་དེ་འདྲས་རེད་ཤག་ད་དེའི་ནང་ལོགས་ལ་ཨ་ནི་སོ་སོ་ཉིན་གུང་ཞལ་ལག་མཆོད་ཡས་དང་ཡང་མེད་ན་ཡང་ཅིག་ཆུ་བཙོག་བཏུང་ཡས་ཉོ་ཡས་འདྲ་དང་ཨ་ནི་ཡང་དཔེ་འགྲོ་མ་ཐུབ་མཁན་དེ་ཚོ་སོ་སོ་བསྡད་དང་དེ་འདྲས་ཀྱི་ཡང་མཐུན་རྐྱེན་མང་པོ་སྦྱར་ཤག་ཨ་ནི་འདི་རྣམ་པ་ད་གཙོ་བོ་འདི་ད་མངའ་རིས་འདི་གངས་རི་རང་གི་མངའ་རིས་རང་གི་འབྲོག་པ་དེ་ཚོ་རེད་དོ། ཁོང་རྣམ་པ་གི་ཅིག་འདི་རང་གི་ས་སྐྱེས་རྡོ་སྐྱེས་རང་གི་མངའ་རིས་འབྲོག་པ་དེ་འདྲས་རེད་ཤག་ད་ད་ལྟ་དེའི་དར་ལྕོག་དང་རླུང་རྟ་བཏང་བཞག་རྒྱུ་དེ་གནས་འདི་ག་རེ་ཟེར་ན་ད་དེ་གཙོ་བོ་དེ་ཕྱག་འཚལ་ཁང་རེད། ད་འདི་ནས་ནི་ང་རང་ཚོ་གངས་རི་གི་ ཤར་གྱི་གངས་རིན་པོ་ཆེ་འདི་ངོས་འདི་ཡག་པོ་མཇལ་གྱི་ཡོད་རེད་བ། འདི་ནས་ཕྱག་འཚལ་ཡས་དང་སྨོན་ལམ་འདེབས་པའི་འོ་དེ་འདྲ་རེད། སྤྱིར་བཏང་གི་གངས་རི་གི་ཕྱོགས་བཞི་ནས་ཨ་ནི་གངས་རིན་པོ་ཆེ་མཇལ་གྱི་ཡོད་པ་དང་། ཡང་ཕྱོགས་བཞི་རྒྱབ་ལ་ཡང་ཕྱག་འཚལ་ཁང་དེ་འདྲ་ཡོད་རེད་བ། འོ་དེ་འདྲ་རེད། ད་ད་རིང་གནམ་གཤིས་དང་བྱས་ནས་གངས་རི་མཇལ་གྱི་ཡོད་རེད་བ། ཕ་གི་འོ་དེ་འདྲ་རེད། ད་དུང་གི་གནམ་གཤིས་ལེགས་པོ་ཡོད་ན་དཔེ་གསལ་པོ་མཇལ་དང་དེ་འདྲ་ཆགས་བསྡད་འདུག་ཨ་ནི་འདིའི་གཡས་གཡོན་ནས་ཨ་ནི་མར་ཆུ་དེ་འདྲ་མར་བབས་པ་དེ་ཚང་མ་གངས་རི་ནས་མར་ཁ་ཐུག་ཕེབས་ཀྱི་ཡོད་རེད་བ། ཆུ་བོ་དེ་ཚོ། འོ་དེ་འདྲ་རེད། ད་གང་ལྟར་གྱི་ཅིག་དཔེ་ས་ཆ་སྤྲོ་སྣང་ལྡན་པ། ཨ་ནི་དེ་འདྲའི་གི་གནས་ལ་ཕེབས་པ་ཡིན་ན་རང་གི་སེམས་དང་ལུས་གཉིས་ཀྱང་དཔེ་ག་རེ་ཟ་ག་འདྲ་ལབ་དགོས་རེད། ད་སེམས་དེ་ཚོ་དཔེ་ལྷོད་ཤག་ཤག་བྱས་ཅིག་ནམ་རྒྱུན་ནང་བཞིན་རྒྱལ་ས་དང་སྡེ་བ་སྡེ་བ་འདྲ་ཅོག་དེ་འདྲ་འདྲ་བོ་མིན་པ་བྱས་དཔེ་ཡིད་དུ་འོང་བ་འཕྲོག་པ། སྤྱིར་བཏང་གི་ད་དཔེར་ན་གནས་དེ་འདྲ་རྒྱ་ནག་རི་བོ་རྩེ་ལྔ་ལབ་ཡས་དང་། ད་ལ་ཕྱི་གངས་ར་ལབ་ཡས་དང་། དེ་འདྲའི་གི་གནས་དེ་འདྲའི་ཕེབས་པ་ཡིན་ན་རང་བཞིན་གྱིས་སོ་སོ་གི་སེམས་ཁམས་ལ་ཁྱད་པར་བཟོ་ཡ་དེ་འདྲ་ཡོད་རེད། ད་གཉིས་ནས་སོ་སོའི་དད་པ་དང་མོས་གུས་རེད་བ། འོ་དེ་འདྲ་རེད། ད་དེ་ང་རང་ཚོ་ད་ལྟ་གངས་རི་ཕེབས་པའི་སྐབས་ལ་ད་སྤྱིར་བཏང་གི་ལམ་ཁ་ལ་གནས་སྐོར་བ་དཔེ་མང་པོ་མཇལ་གྱི་འདུག་ཨ་ནི་དེའི་ནང་ལོགས་ནས་ཨ་ནི་དེ་རང་གི་ཡུལ་མི་དང་། ཨ་ནི་ཕྱི་རྒྱལ་ནས་ཕེབས་པ་དང་། ཨ་ནི་བོད་རིགས་དང་། ཨ་ནི་དེ་ནང་བཞིན་གྱི་ཡང་ཅིག་རིག་བྱེད་ཀྱི་ཧིན་དུ་རིག་བྱེད་དེ་འདྲའི་གི་ཆོས་ལུགས་དང་དེ་འདྲའི་གི་ད་གང་ལྟར་མང་པོ་ཅིག་ཁོང་རྣམ་པ་ཚང་མ་གངས་རི་ལ་སྐོར་ར་ཕེབས་ཀྱི་ཡོད་རེད་བ། འདི་ནང་ལ་ཁག་ཅིག་སྐོར་ར་མང་པོ་ཕེབས་མྱོང་མཁན། ཁག་ཅིག་ད་ཐེངས་མ་དང་པོ་ཕེབས་མྱོང་མཁན་དེ་འདྲའི་གི་ད་གང་ལྟར་འདི་ནང་སྣ་མིན་སྣ་ཚོགས་དེ་འདྲ་ཡོད་ས་རེད། འོ་དེ་འདྲ་རེད་འདུག་ད་ད་ལྟའི་དུས་ཚོད་དེ་ལ་ཆུ་དེ་ཡར་རྒྱས་དུས་ཙམ་པ་ཨ་ནི་ཡང་དེ་ཆུ་ཆེ་རུ་ཆེ་རུ། ད་དབྱར་ཁ་སླེབས་དུས་ཡང་ཏོག་ཙམ་དཀའ་ལས་ཕྲན་བུ་ཡོད་པའི་བཟོ་འདྲ་ཞིག་འདུག་འོ་དེ་འདྲ་རེད་ཤག་ད་སྤྱིར་བཏང་གི་ང་རང་ཚོ་གངས་རི་ལ་ཕེབས་པའི་སྐབས་ལ་ད་གངས་རི་གི་ད་ལྟ་སོ་སོ་གི་ཕྱོགས་གཡས་དང་གཡོན་ག་པར་གཟིགས་ཀྱི་ནས་དེ་འདྲའི་གི་རི་བཀོད་པ་ངོ་མཚར་ལྡན་པ་དེ་འདྲ་མཇལ་གྱི་ཡོད་རེད། མང་པོ་ཅིག་འདི་ནང་ལ་འགྲེལ་བཤད་ད་སྐུ་ཚེ་རིང་མ་གི་ཕོ་བྲང་དང་། དེ་ནང་བཞིན་གྱི་ད་མགོན་པོ་དང་། ཨ་ནི་སངས་རྒྱས་སྨན་བླ་དང་དེ་འདྲའི་གི་མང་པོ་ཞིག་བཞུགས་ཡོད་རེད། ད་དེ་ཚོ་སྤྱིར་བཏང་གི་ང་རང་ཚོ་ཞིང་ཁམས་དེ་ཚོ་ལ་ཁོ་ས་བཅུ་པ་སྒང་ཕེབས་པའི་བྱང་ཆུབ་སེམས་དཔའ་དང་། དེ་ནང་བཞིན་གྱི་ད་འདི་རང་གི་གནས་བདག་ཡོད་རེད་བ། གངས་རིའི་གི་གནས་བདག་དང་། ད་སོ་སོ་སོའི་ཕོ་བྲང་མང་པོ་ཡོད་མཇལ་འདུག་འོ་དེ་འདྲ་རེད་ཤག་ད་ལྟ་ང་རང་ཚོ་ད་དེ་ནས་མར་ཕེབས་དུས་ཙམ་པ་ད་ང་ཚོ་ཕ་ག་རེ་ཟ་རྫུ་འཕྲུལ་ཕུག་ངོས་ནས་མར་འགྲོ་གི་ཡོད་རེད་བ། ད་ལྟ་ཨ་ནི་ང་རང་ཚོ་གི་དེ་ལ་ད་རིང་སངས་རྒྱས་སྨན་བླའི་གི་ཕོ་བྲང་མཇལ་དང་དེ་འདྲ་འདུག་ཨོ་ད་དེ་ཡོད་ས་ད་ལྟ་ཡོད་ས་དེ་དེ་སངས་རྒྱས་སྨན་བླའི་གི་ཕོ་བྲང་འོ་འདི་རེད། ཨ་ནི་སྤྱིར་བཏང་གི་གངས་སྐོར་ལ་ཕེབས་པ་ཡིན་ན་གངས་རི་གི་ཤར་དང་ལྷོ་གི་མཚམས་ལ་ནི་རྫུ་འཕྲུལ་ཕུག་ད་ལྟ་དགོན་པ་མ་སླེབས་སྔོན་ལ་ཨ་ནི་སངས་རྒྱས་སྨན་བླའི་གི་ཕོ་བྲང་མཇལ་གྱི་རེད། ཨ་ནི་དགོན་པ་ད་སངས་རྒྱས་སྨན་བླ་དེ་གངས་རིན་པོ་ཆེ་འབྲེལ་བ་ཡོད་ཚུལ་དེ་ད་གིན་ངས་དེ་བཤད་ཡིན། ཨ་ནི་སྤྱིར་བཏང་གི་ད་གངས་རིན་པོ་ཆེ་འདི་ལ་ཨ་ནི་སྨན་ཆུ་དང་ཨ་ནི་འདི་ནང་བཞིན་གྱི་སྨན་རྩྭ་དེ་འདྲ་མང་པོ་རག་གི་ཡོད་རེད། འོ་དེ་འདྲ་རེད། བྱས་ཙང་ཨ་ནི་ད་ལྟ་དེ་ང་ཚོ་འདི་ནས་མར་འགྲོ་ས་དེ་ད་ལྟ་ག་རེ་དམིགས་བསལ་ག་རེ་འདུག་ཟེར་ན། ད་ལྟ་གངས་རིན་པོ་ཆེ་གི་ཉེ་འགྲམ་སུ་སངས་རྒྱས་སྨན་བླ་གི་ཕོ་བྲང་འགྲམ་ལ་ག་རེ་འདུག་ཟེར་ན། ཨ་ནི་སྨན་ཆུ་ཅིག་མཇལ་གྱི་འདུག་ཨ་ནི་སྨན་ཆུ་དེ་ཨ་ནི་བྲོ་བ་རོ་དེ་ནི་སྐྱུར་མོ་ཡོད་རེད་གསུང་གི་འདུག་ཨ་ནི་དམིགས་བསལ་གྱི་ད་འདི་ཕན་རླབས་འདི་ག་པར་ཡོད་ཟེར་ན། ཨ་ནི་བད་ཀན་དང་ནད་དང་ཨ་ནི་དེ་འདྲས་ལ་ཕོ་བ་དེ་འདྲས་ལ་ཕན་གྱི་ཡོད་ས་རེད། གཙོ་བོ་འདི་བད་ཀན་ནད་ལ་ཕན་གྱི་ཡོད་རེད་ཟེར་ལབ་ཀྱི་འདུག་བྱས་ཙང་ང་ད་ལྟ་དེ་འགྲོ་མཁན་ཡིན། འོ་དེ་འདྲས་ཡིན། ད་འདི་གངས་རིན་པོ་ཆེ་འདི་རྒྱབ་སྙོལ་བྱས། ཨ་ནི་འདི་སངས་རྒྱས་སྨན་བླ་ཕོ་བྲང་། འོ་དེ་རེད། ཨ་ནི་འདིའི་འགྲམ་དེ་ལ་སྨན་ཆུ་ཡག་པོ་ཞིག་མཇལ་གྱི་འདུག་འོ་དེ་འདྲས་ཡིན་འདུག་ད་དེ་སྨན་ཆུ་ཅིག་བྱས། ཡ་ཡ། འོ་ད་ཆུ་འདི་ད་ལྟ་སངས་རྒྱས་སྨན་བླའི་གི་ཨ་ནི་ཕོ་བྲང་གི་ཕྱོགས་ལ་འདུག་ཆུ་འདི། སངས་རྒྱས་སྨོན་ལམ་ཕོ་བྲང་ཡ་གི་བྱས། ཨ་ནི་དེ་ཆུ་འདི་བྱས། འོ་དེ་ཨ་ནི་ཆུ་འདི་རོ་འདི་དཔེ་སྐྱུར་མོ་ཡོད་རེད། ཨ་ནི་ན་ཚ་ མང་པོ་ཅིག་དྲག་འགྲོ་བ། དམིགས་བསལ་གྱི་བད་ཀན་དང་ཕོ་བ་དེ་ཚོའི་རིགས་དེ་ཚོ་ལ་དཔེ་ཡག་པོ་གཙང་མ་གཙང་སྦྲ་བྱེད་ཀྱི་ཡོད་པ། ཆུ་འདི་ཆུ་མིག་རེད་ཤག་རང་བྱུང་གི་ཆུ་མིག་དེ་འདྲ་ཆགས་བསྡད་ཤག་དེ་ཆུ་མིག་ད་འདི་ཆུ་འདི་སོ་སོའི་གི་བཏུང་ནས་ནི། ཡར་བཏུང་ཨ་ནི་ཡང་མར་སྐྱུག་པ་སྐྱུག་རེད། མར་སྐྱུག་ནས་ཨ་ནི་གཟུགས་པོའི་ནང་ལ་ན་ཚ་ཡོད་རྒྱུ་མང་པོ་མར་དྲག་འགྲོ་གི་ཡོད་པ་དེ་འདྲའི་གི་ལོ་རྒྱུས་རེད་ཤག་ནི་གངས་སྐོར་གྱི་སྐོར་ར་ནས་རེད། ད་ལྟ་དེ་གངས་སྐོར་འདི་རྒྱབ་ལ་ཨ་འདི་ནས་མར་འགྲོ་ན་ད་ལྟ་རྫུ་འཕྲུལ་ཕུག་དགོན་པ་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ད། ངེད་ཀྱི་ཆུ་ཅིག་བཏུང་ཡས་བྱས། འོ་དེ་འདྲ་ཡིན་ད་དེ། སྨན་ཆུ་རེད་སྨན་ཆུ། བྱས་ཙང་སངས་རྒྱས་སྨན་བླའི་གི་ཕོ་བྲང་གི་ཉེ་འདབས་སུ་ད་སྨན་ཆུ་ཡག་པོ་ཅིག་བྱས་འདུག་འོ་འདི་རེད་འདུག་འདི་ག་རེ་ལ་ཁྱི་འགྲོ་བ་ད། ཨ་ཡ། ཨ་ཡ། ད་ང་ཚོ་འདི་ནས་མར་འགྲོ་དུས་ཙམ་པ་ད་དེ་མ་གི་ལ་ཁང་པ་དཀར་པོ་དེ་ཚོ་མཇལ་གྱི་ཡོད་པ་འདི་ད་རྫུ་འཕྲུལ་ཕུག་ཟེར་འདི་ཡིན་རེད། རྫུ་འཕྲུལ་ཕུག་ད་འདི་ས་ཆ་འདི་མིང་ལ་རྫུ་འཕྲུལ་ཕུག་ལབ་ཀྱི་ཡོད་རེད། སྤྱིར་བཏང་གི་ད་ང་རང་ཚོ་རྫུ་འཕྲུལ་ཕུག་རྫུ་འཕྲུལ་ལབ་ཡ་འདི་ང་རང་ཚོ་རྫུ་འཕྲུལ་སྟོན་པ་ལབ་ཀྱི་ཡོད་རེད། རྫུ་འཕྲུལ་ཨ་ནི་ཕུག་ལབ་ཡ་འདི་ཕུག་པ་བྱས། འོ་དེ་འདྲ་རེད། ཨ་ནི་རྫུ་འཕྲུལ་དགོན་པ་ཡ་ལབ་ཀྱི་ཡོད་རེད། འདི་ལ་དགོན་པ་ཅིག་ཡོད་རེད། ཨ་ནི་ས་ཆ་འདིའི་མིང་ལ་ཨ་ནི་རྫུ་འཕྲུལ་ཕུག་རྫུ་འཕྲུལ་ཕུག་ལབ་ཀྱི་རེད། རྫུ་འཕྲུལ་དགོན་པ་ཡ་ལབ་ཀྱི་རེད། ཨ་ནི་ད་དེ་ད་ལྟ་རྫུ་འཕྲུལ་དགོན་པ་ལབ་ནི་དེ་ལ་ངོ་བྱང་ལ་གསལ་པོ་བཀོད་བཞག་འདུག་འོ་དེ་འདྲ་རེད། བཀོད་འདི་ནས་ཡར་བྱས། ཨ་ནི་ད་ང་རང་ཚོ་ནམ་རྒྱུན་གངས་སྐོར་ལ་འགྲོ་བའི་སྐབས་ལ་ཨ་ནི་ས་ཆའི་གི་མིང་ལ་རྫུ་འཕྲུལ་འདི་ལབ་ཀྱི་རེད། རྫུ་འཕྲུལ་ཕུག་ལབ་ཀྱི་རེད། ཨ་ནི་ད་གཙོ་བོ་དེ་ད་ལྟ་འདི་གི་མིང་ཐོབ་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། གཙོ་བོ་དེ་ད་ས་ཆ་དེ་ཡིན་ན་ཨ་ནི་གངས་རི་གི་ཕྱོགས་བཞི་ལ་སྤྱིར་བཏང་གི་ང་རང་ཚོ་བོད་ཀྱི་རྣལ་འབྱོར་པ་རྗེ་བཙུན་མི་ལ་རས་པ་ཁོང་ཡིན་ན་ཨ་ནི་ཚེ་གཅིག་ལུས་གཅིག་ལ་ཨ་ནི་སངས་རྒྱས་ནས་གོ་འཕང་ཐོབ་པ་དེ་འདྲས་རེད་ཆགས་བསྡད་ཡོད་རེད་བ། ཚང་མས་མཁྱེན་གསལ་རེད་བ། བྱས་ཙང་ད་ཁོང་གིས་ཨ་ནི་ད་རྣམ་ཐར་གཞིར་བཟུང་དང་ཁྱེད་རྣམ་པ་ཡང་རྗེ་བཙུན་མི་ལའི་གི་མགུར་འབུམ་དང་དེ་འདྲ་གཟིགས་པ་ཡིན་ན་འདི་ནང་ལོགས་ལ་གངས་རི་ཕེབས་པའི་གི་ཁོང་གི་འདི་ནང་ལོགས་ལ་གནས་ཡིག་ནང་ལ་ཡོད། རྣམ་ཐར་ནང་མཇལ་ཡོད་རེད་བ། མགུར་འབུམ་ནང་ལོགས་ལ། ཨ་ནི་ཁོང་ཐོག་མར་གངས་རི་ལ་ཕེབས། དེ་ནས་ཁོང་ད་མཚོ་མ་ཕམ་དང་དེའི་གཡས་གཡོན་ལ་ཕེབས་པའི་སྐབས་ལ་ཁོང་དང་མཉམ་དུ་རས་པ་ཁོང་གི་བུ་སློབ་རྣམས་ཕེབས། དེ་སྔོན་ལ་ནཱ་རོ་བོན་ཆུང་གིས་གངས་རི་དེ་གཅིག་སྐོར་ར་དང་དེ་འདྲའི་བདག་པོ་རྒྱག་སྟེ། ཕྱིས་སུ་རྗེ་བཙུན་མི་ལ་མཉམ་དུ་འཕྲད། རྗེ་བཙུན་མི་ལས་ཀྱིས་ཨ་ནི་ནཱ་རོ་བོན་ཆུང་མཉམ་དུ་རྫུ་འཕྲུལ་སྟོན་ནས། ཐོག་མར་རྫུ་འཕྲུལ་དང་པོ་དེ་ད་མཚོ་མ་ཕམ་སྒང་ལ་ཨ་ནི་གཅིག་རྫུ་འཕྲུལ་སྟོན་པ་བྱས། དེ་ནས་ནི་གཉིས་པ་དེ་གངས་རི་ལ་གངས་སྐོར་ལ་ཕེབས་པའི་སྐབས་ལ་ཨ་ནི་ཡ་གི་སྒྲོལ་མ་ལ་མ་ལས་བ་དེ་ལ་ཨ་ནི་རྡོ་ཕ་བོང་དེ་འདྲའི་གསུམ་ཅིག་གསུམ་བརྩེགས་ཅིག་མཇལ་ཡོད་རེད་བ། འོ་དེ་ལ་ཨ་ནི་རྫུ་འཕྲུལ་ནཱ་རོ་བོན་ཆུང་གིས་རྡོ་གཅིག་བཀྱགས། འདི་རྗེས་ལ་རྗེ་བཙུན་མི་ལ་གིས་གཡག་གི་རོ་ཙམ་ཟེར་ན་ནི་བསད་ཡོད་རེད་བ། འོ་དེ་འདྲའི་ཅིག་བཀྱགས་ནས་ནི་འདི་སྒང་ལ་ཞང་རྗེ་བཙུན་མི་ལ་རྒྱལ་ཐོབ་པ་རེད་བ། འོ་དེ་འདྲ་རེད་རྫུ་འཕྲུལ། ཨ་ནི་དེ་ནས་རྫུ་འཕྲུལ་གསུམ་པ་ཅིག་ཡོད་རེད་བ། ད་རྫུ་འཕྲུལ་གསུམ་པ་དེ་ནི་ག་རེ་ཟ། ད་ལྟ་དེ་རྫུ་འཕྲུལ་ཕུག་ལབ་ས་དེ་རེད་བ། ད་ལྟ་དེ་ང་རང་ཚོ་འགྲོ་བསྡད་ཡོད་རྫུ་འཕྲུལ་ཕུག་དེ་རེད། ད་རྫུ་འཕྲུལ་ཕུག་དེ་གི་སྤྱིར་བཏང་གི་ད་ཁོང་རྣམ་པ་སྐོར་ར་ལ་ཕེབས་དུས་ཙམ་པ་ཨ་ནི་ད་ཁོང་ནཱ་རོ་བོན་ཆུང་གིས་ད་ང་ཚོ་བསྡད་ས་ཕུག་པ་ཅིག་བཟོ་དགོས་འདུག་དེ་དུས་ཨ་ནི་ནཱ་རོ་བོན་ཆུང་དང་རྗེ་བཙུན་མི་ལ་གིས་ཨ་ནི་རྡོ་ད་རྡོ་ཆེན་པོ་དེ་འདྲས་ཡར་བཀྱག་ཡག་གི་འཆར་གཞི་བཏིང་ནས་ནཱ་རོ་བོན་ཆུང་གིས་ཡར་རྡོ་ཡར་བཀྱག་འདི་ནས་ཕུག་པ་སྒང་ལ་ལེབ་ལེབ་བཟོ་དགོས་དུས་ཙམ་པ་ནཱ་རོ་བོན་ཆུང་གིས་བཀྱག་མ་ཐུབ་ནས་ཨ་ནི་རྗེ་བཙུན་མི་ལས་ཀྱིས་ཕྱག་གཉིས་ཀྱིས་ཡར་བཀྱག་ནས་སྒང་ལ་བཞག་ཨ་ནི་ཡང་མཐོ་དྲགས་ཤག་ག་རེ་ཟ། མཐོ་དྲགས་ཤག་ཟེར་ལབ་ནས་རྗེ་བཙུན་མི་ལས་སྒང་ནས་མར་རྐང་ཞབས་ཀྱི་རྗེས་ཀྱིས་མར་མནན་ཏེ་ཡ་གི་སྒང་ལ་ཕུག་པའི་སྒང་ལ་ཞབས་ཀྱི་ཞབས་རྗེས་ཅིག་བྱས་ཡོད་པ། ཡང་བར་ནས་ཡར་ག་རེ་ཟ། དམའ་དྲགས་ཤག་ལབ་ནས་ཡར་བཀྱག་པ་དེ་འདྲའི་ཕྱག་རྗེས་དེ་འདྲ་བྱས་ཡོད་པ། འོ་དེ་འདྲའི་གི་ད་ཁོ་ཕུག་པ་ངོ་མཚར་ཅན་ཅིག་ཆགས་བསྡད་ཡོད་རེད། རྫུ་འཕྲུལ་ཕུག་འོ་དེ་འདྲའི་གི་ཨ་ནི་སྤྱིར་བཏང་གི་ད་རྫུ་འཕྲུལ་འདུག་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ད་སྤྱིར་བཏང་གི་ད་ནཱ་རོ་བོན་ཆུང་གིས་གསུང་ཡ་ལ་ད་དེ་གངས་རིན་པོ་ཆེ་དེ་ཨ་ནི་བོན་པོ་གིས་དབང་བསྒྱུར་བ་རེད། ཨ་ནི་རྗེ་བཙུན་མི་ལས་ཀྱིས་ད་དེ་སངས་རྒྱས་བསྟན་པ་གཅིག་གི་གངས་རི་རེད། རི་བོ་གངས་ཅན་རེད། ཨ་ནི་དེ་ཁོ་བསྟན་པ་གཅིག་ལ་དར་གྱི་ཡོད་རེད་ལབ་དུས། ཨ་ནི་ཁོང་གཉིས་ད་རྫུ་འཕྲུལ་འདུག་ནས་ནི་སུ་ཐོབ་པ་ཡིན་ན་ཀྱང་ཨ་ནི་གངས་རི་དེ་དཔེ་ཅན་རྗེ་བཙུན་མི་ལ་རྫུ་འཕྲུལ་འདུག་ནས་རྗེ་བཙུན་མི་ལ་ཐོབ་པ་ན་རྗེ་བཙུན་མི་ལ་ལ་བསྟན་པ་གཅིག་ལ་ཡིན་པ་བྱས། སངས་རྒྱས་བསྟན་པ་གཅིག་ལ། ཨ་ནི་གལ་སྲིད་ད་གངས་རི་འདི་རྫུ་འཕྲུལ་འདུག་ནས་ཨ་ནི་ ན་རོ་བོན་ཆུང་ཐོབ་པ་ཡིན་ན་འདི་བོན་པོ་གཅིག་གི་དབང་བསྒྱུར་བ། འོ་དེ་འདྲའི་གི་ད་འཆར་གཞི་བཟུང་ནས་ཨ་ནི་ཁོང་རྣམ་པ་གཉིས་རྫུ་འཕྲུལ་འདུག་ལ། ཨ་ནི་ད་རྫུ་འཕྲུལ་ཕུག་གི་རྫུ་འཕྲུལ་དེ་ཨ་ནི་རྗེ་བཙུན་མི་ལ་རྒྱལ་ཐོབ་པ་དང་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། ཨ་ནི་དེང་སང་ཡིན་ན་རྫུ་འཕྲུལ་ཕུག་ནང་ལོགས་ལ་ད་རྗེ་བཙུན་མི་ལའི་གི་སྐུ་ཟངས་གསེར་ཟངས་དེ་འདྲ་ཡག་པོ་མཇལ་ཡོད་པ་དང་དེ་འདྲ་རེད། ཨ་ནི་འདི་ནང་བཞིན་གྱི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐུ་དང་དེ་འདྲ་མཇལ་ཡོད་པ་ཅིག་དེ་འདྲ་རེད། ད་སྤྱིར་བཏང་གི་ད་ང་རང་ཚོ་གངས་རི་འདི་རྗེ་བཙུན་མི་ལ་ཕེབས་ནས་ཟིན་ནས་ཨ་ནི་འདི་བཀའ་བརྒྱུད་ཀྱི་གནས་ཤུགས་ཆེན་པོ་ཅིག་དར་སོང་བ་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་ཡོད་རེད། ཨ་ནི་རྗེ་བཙུན་མི་ལ་འདི་ལ་ཕེབས་དགོས་པའི་རྒྱུ་མཚན་གཙོ་བོ་འདི་ད་ཁོ་ཕ་མར་པ་གི་ད་ཁོང་གི་བླ་མ་གི་ལུང་བསྟན་པ་གི་གནས་འདི་ལ་ཨ་ནི་ཁོང་བྱོན་ཡ་འདི་རེད། འདི་ཡང་ཕ་མར་པ་རྒྱུ་མཚན་གཙོ་བོ་དེ་འདི་གངས་རིན་པོ་ཆེ་འདི་ནི་བདེ་མཆོག་གི་ཨ་ནི་ཕོ་བྲང་ཆགས་བསྡད་ཡོད་རེད། བདེ་མཆོག་གི་ལྷ་62ཀྱི་ཕོ་བྲང་ཆགས་བསྡད་ཡོད་ཙང་འདི་གསང་སྔགས་ཀྱི་ཉམས་ལེན་བྱེད་སའི་གནས་ཁྱད་པར་ཅན་ཆགས་བསྡད་དུས་ཨ་ནི་རྗེ་བཙུན་མི་ལ་དེ་ལ་ཕེབས་ཡ་རྒྱུ་མཚན་གཅིག་རེད། ཨ་ནི་རྗེ་བཙུན་མི་ལ་བདེ་མཆོག་རྒྱུ་མཚན་གཙོ་བོ་དེ་ཨ་ནི་ཁོང་གི་ཡི་དམ་ད་བདེ་མཆོག་དང་ཕག་མོ་གི་གནས་སོང་ཙང་ཨ་ནི་གསང་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཁོང་རྣམ་པ་ཡི་དམ་སྒྲུབ་དགོས་དུས་ཨ་ནི་བདེ་མཆོག་དང་ཕག་མོ་འབྲེལ་བ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད་དོ། ཨ་ནི་འདི་ནས་ཡང་འདི་ནས་ཡར་དེད་པ་ཡིན་ན་ཨ་ནི་འདི་སངས་རྒྱས་ཀྱི་ལུང་བསྟན་པའི་ཨ་ནི་གནས་རི་བོ་གངས་ཅན། འོ་འདི་ཡོངས་གྲགས་ཆགས་བསྡད་ཡོད་རེད། འོ་འདི་འདྲའི་གི་ཨ་ནི་རྒྱུ་མཚན་མང་པོ་ཅིག་ལ་གཟིགས་ནས་ཨ་ནི་འདི་ཕྱིས་སུ་དེང་སང་ཡིན་ན་བཀའ་བརྒྱུད་ཀྱི་ད་འདི་རྗེས་ལ་ཨ་ནི་བཀའ་བརྒྱུད་ཀྱི་རས་པ་མང་པོ་ཅིག་དེ་ལ་མཚམས་རྒྱག་ཡ་དང་དེ་འདྲ་ཆགས་བསྡད་རེད། ལྷག་པར་དུ་ཨ་ནི་ཅིག་འབྲི་གུང་བཀའ་བརྒྱུད་ཀྱི་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་སྐབས་ལ་ཨ་ནི་རས་པ་55525་དེ་འདྲའི་གནས་གསུམ་ལ་བཏང་ཡོད་རེད། གནས་གསུམ་དེ་ནི་སྐུ་གསུང་ཐུགས་ཀྱི་གནས། བདེ་མཆོག་སྐུ་གསུང་ཐུགས་ཀྱི་གནས་གསུམ་དེ་ཨ་ནི་གངས་རི་ཙ་རི་ལ་ཕྱི་ལབ་ནས་གསུམ་ལ་བཏང་འདུག་ཨ་ནི་གངས་རི་དེ་ནི་སྐུ་གི་གནས། ལ་ཕྱི་གསུང་གི་གནས། ཙ་རི་ཐུགས་ཀྱི་གནས། དེ་ཚོ་ལ་རས་པ་55000བྱས་མཉམ་དུ་རྡོར་འཛིན་རེ་རེ་བཏང་། འོ་དེ་འདྲའི་གི་ཨ་ནི་འདི་ནས་ཕྱིན་ནས་འབྲི་གུང་དཔེ་ཤུགས་ཆེན་པོ་འཕེལ་བསྡད་ཡ་དང་དེ་འདྲའི་ཆགས་བསྡད་ཡོད་རེད། ཨ་ནི་དེང་སང་ཡིན་ན་གི་ཡང་ང་རང་ཚོ་གངས་སྐོར་དང་དེ་འདྲའི་འགྲོ་བའི་སྐབས་ལ་ཨ་ནི་རྡོ་རྩིག་གི་ཁང་པ་དང་མང་པོ་བྲག་ཉེ་ལ་དེ་འདྲ་མཇལ་ཡོད་པ་དེ་ཚོ་སྔ་མའི་གི་ཤུལ་ལ་ད་རི་ཁྲོད་པ་མང་པོ་སྒོམ་རྒྱག་ས་དེ་འདྲའི་བཞུགས་པའི་གི་ཨ་ནི་དེ་འདྲའི་གི་ཆགས་བསྡད་ཡོད་རེད། ཨ་ནི་དེང་སང་ཡིན་ན་གི་གངས་རི་གི་ད་ཕྱོགས་བཞི་ལ་ཡང་དགོན་པ་མཇལ་ཡོད་རེད་བ། གངས་རི་གི་ལྷོ་ཕྱོགས་ལ་ཨ་ནི་རྒྱང་གྲགས་དགོན་པ་བྱས། དེ་ནས་གངས་རི་གི་ནུབ་ཕྱོགས་ལ་ཨ་ནི་ཆོས་སྐུ་དགོན་པ། གངས་རི་གི་བྱང་ཕྱོགས་ལ་ཨ་ནི་བྲེ་ར་ཕུག་དགོན་པ་བྱས། འདི་ནས་གངས་རི་གི་ཤར་ཕྱོགས་ལ་རྫུ་འཕྲུལ་ཕུག་སོགས། འོ་དེ་འདྲའི་གི་ད་གང་ཚེ་དགོན་པ་གཙོ་བོ་དེ་འདྲ་ཞིག་དེ་སྔོན་མ་ཡིན་ན་བཀའ་བརྒྱུད་རྣམ་པ་གི་དགོན་པ་གཙོ་བོ་ཅིག་ཆགས་བསྡད་ཡོད་ས་རེད་བ། འདིའི་སྐབས་ལ། དེ་རྫུ་འཕྲུལ་ཕུག་ཚང་མ་དགོན་པ་གནས་མཇལ་དང་ཡག་པོ་ཆགས་སོང་། ཨ་ནི་ད་འགྲོ་ཡ་ཡིན། ཡ་ཡ། ད་ཡང་ཡར་མཇལ་བའི་སྨོན་ལམ་ཡོད། རྩ་ཆེན་པོ་དེ་འདྲའི་རྗེ་བཙུན་མི་ལའི་གི་ཕུག་པ་ཅན་ཆགས་བསྡད་ཡོད་རེད། འདི་གི་ཡུལ་གྱི་བཀོད་པ་ཡུལ་ལྗོངས་དེ་དེ་འདྲ་ཡོད་རེད། ཨོ་དེ་ད་དེ་རིང་ལམ་ཁ་དེ་གངས་རི་སྐོར་ར་ཉིན་མཐའ་མ་དེ་རེད། སྐོར་ར་གསུམ་པ་དེ་འོ་དེ་འགྲོ་བསྡད་ཡོད། འགྲམ་ལ་ཆུ་ཅིག་འདུག་ཨོ་སོ་སོ། ལ་སྤྱིར་བཏང་གི་ད་ལྟ་མཁར་དེ་འདྲ་མང་པོ་ཡོད་ས་རེད། སྤྱིར་བཏང་གི་ད་མཁར་དེ་ཚོ་ག་རེ་ཡིན་ཟེར་ན། ཨ་ནི་སྔ་མོའི་རིང་ལ་ནི་ད་སྒྲུབ་པ་རྒྱག་མཁན་དང་རི་ཁྲོད་པ་མང་པོ་བཞུགས་ཡོད་ཙང་། ཨ་ནི་སྤྱིར་བཏང་གི་གངས་རི་འདི་ལ་རས་པ་55000བཞུགས་པའི་གི་དེ་འདྲ་ཡོད་རེད། བྱས་ཙང་དེ་འདྲའི་གི་ས་ཆ་མང་པོ་ལ་རས་པ་བཞུགས་པའི་གི་གནས་ཆགས་བསྡད་ཡོད་རེད། གངས་པའི་གི་དེང་སང་ཡིན་ནའི་གི་ཤུལ་མཇལ་འདུག་ཡིན་ན་ཡང་། ད་རྫུ་འཕྲུལ་ཕུག་འདི་དགོན་པ་འདི་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། ད་དེ་རིང་རྫུ་འཕྲུལ་ཕུག་ནས་ཕྱིན་ནས་མར་མཐར་ཕྱིན་འགྲོ་ཡིན། འོ་ད་འདི་ཆབ་འདི་གངས་རིན་པོ་ཆེ་ནས་མར་ཕེབས་ཀྱི་འདུག་གངས་རིའི་ཤར་གྱི་ངོས་ནས། ཨ་ནི་འདི་ཡུལ་མི་ཁོང་ཚོས་གསུང་ཡ་ལ། ད་འདིའི་ཆུ་འདི་ཆབ་འདི་སོ་སོའི་གི་གདོང་པ་བཀྲུ་ཡ་དང་འདི་འདྲ་བྱས་པ་ཡིན་ན། ཨ་ནི་ ལུས་ཀྱི་སྒྲིབ་པ་དག་པའི་དེ་འདྲ་ཡིན་ས་རེད། ཨོ་རླུང་རྟ་མང་པོ་བཏང་ཤག་ད་འདི་གངས་རི་རྫུ་འཕྲུལ་ཕུག་ནས་མར་ཡོང་ན་ནི་ལམ་ཁ་ལ་འཁེལ་གྱི་འདུག་ད་ང་རང་གདོང་པ་ཞིག་བཀྲུས། ཨོ་དེ་འདྲ་ཡིན་ས་ད་ཆ་འདི་སོ་སོ་སོ་དེ། ཆུ་གྲང་མོ་འདུག་ལ། སོ་སོ། ཡིན་ཡ། ཨོ་ཡ། ཁྲུས་རྒྱག་རེད། ཁོང་ཚོ་སྐྱིད་གྲོང་ནས་ཡིན་ས་རེད། སྐྱིད་གྲོང་ནས་རེད། ད་དེ་ནས་མར་གངས་རི་གི་ཤར་དང་ལྷོ་གི་མཚམས་ནས་མར་འགྲོ་དུས། འོ་དེ་འདྲ་རེད། གངས་ཏི་སེ་རི་བོ་རྩེ་ནས་མགོ་ནས། རྗེ་མི་ལ་ཞབས་པ་རྡོ་རྗེ་ལ་གསོལ་བ་འདེབས། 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 ཕེབས་ཕེབས། ང་ཚོ་དེ་ནས་མར་འགྲོ་བ་ན་ད་དེ་སྤྱིར་བཏང་གི་ད་དེ་ཉི་མ་གསུམ་པའི་གི་སྐབས་ཀྱི་རོ། ཉི་མ་གསུམ་པའི་གི་ཨ་ནི་དེའི་སྐབས་ལ་ད་ད་རིང་ང་ཚོ་འགྲོ་ས་གཙོ་བོ་དེ་ད་མ་གི་དར་ཆེན་ལ་མར་ལོག་འགྲོ་གི་ཡོད་རེད། ཁོ་ར་གི་ད་ཤར་དང་ལྷོ་གི་མཚམས་ནས་མར་འགྲོ་གི་ཡོད་རེད། བྱས་ཙང་ད་སྤྱིར་བཏང་གི་དེ་ཁོང་རྣམ་པ་ཆོས་པ་མང་པོ་མཉམ་དུ་ཕེབས་ཀྱི་འདུག་ད་ང་རང་གི་དེ་ཨིན་ཇི་དེ་ཚོ་ད་ཁོང་རྣམ་པ་ནམ་རྒྱུན་ཡིན་ན་ད་ལྷོད་ལྷོད་ཁོ་རང་རྣམ་པ་གི་ཅིག་ས་ཐག་རིང་པོ་དང་འགྲོ་སོང་མང་པོ་དང་དེ་འདྲས་ཀྱི་བྱས་ནས་ཕེབས་ཀྱི་ཡོད་རེད་བ། བྱས་ཙང་གནས་ལ་མཇལ་དུས་ཙམ་པ་ལྷོད་ལྷོད་བྱས་ནས་ཨ་ནི་སོ་སོ་གི་ཁ་ཅིག་ཡང་ཅིག་ཕེབས་པའི་སྐབས་ལ་སྔགས་བགྲང་ཡ་དང་ཨ་ནི་སྒོམ་ཉམས་ལེན་བྱེད་ཡ་དེ་འདྲས་ཡོད་རེད་བ། བྱས་ཙང་འདི་ཚོ་ལ་ཨ་ནི་སོ་སོ་གི་དུས་ཚོད་སྤྲད་ནས་ཨ་ནི་ལྷོད་ལྷོད་སྐོར་ར་རྒྱག་བཅུག་གི་ཡོད་བ། འོ་དེ་འདྲ་རེད། ད་ཁོང་རྣམ་པ་ད་ང་ཚོ་དེ་ཨོ་ད་གང་ལྟར་མར་དེ་གི་ཕྱག་འཚལ་ཁང་ལ་འབྱོར་སོང་བ། ལྷོ་གི་དེ་ཕྱག་འཚལ་ཁང་ལ་མར་འབྱོར་སླེབས་ཀྱི་འདུག་ཨ་ནི་དེ་ནས་ཕྱིན་ནས་ཨ་ནི་ད་མར་བྲེ་ར་གར་ས་དེ་དར་ཆེན་མར་མགྱོགས་པོ་སླེབས་འགྲོ་གི་ཡོད་རེད། འོ་དེ་འདྲ་རེད། ཨ་ནི་ད་ད་དུང་ཡང་ད་གངས་རིན་པོ་ཆེ་གི་ད་ལྟ་ཉི་མ་གསུམ་པ་ད་བཞི་པའི་གི་བརྙན་ཐུང་དེའི་ནང་ལོགས་ལ་ཨ་ནི་གཙོ་བོ་དེ་གངས་རི་སྤྱི་ཡོངས་ཀྱི་ད་གནས་ཀྱི་འགྲེལ་བཤད་དང་ཨ་ནི་བཅས་པ་ཨ་ནི་ཅིག་བརྙན་ཐུང་ཅིག་བཟོ་ཡ་གི་འཆར་གཞི་རང་ཡིན། འོ་དེ་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་བདེ་པོ་དང་འོ་དེ་འདྲ་ཡིན། ཨ་ནི་དེའི་གི་བརྙན་ཐུང་འདི་བརྒྱུད་ནས་ཡང་ཅིག་མང་པོ་ཅིག་ལ་ཕན་ཐོགས་པའི་རེ་བ་དང་། ཨ་ནི་ཡང་བརྙན་ཐུང་འདི་ལ་ཁྱེད་རྣམ་པས་ཀྱིས་ཅིག་ཕར་ཚུར་བརྒྱུད་སྐུལ་གནང་ཡ་དང་དེ་འདྲའི་རེ་བ་བྱེད་ཀྱི་ཡོད། འོ་དེ།